འཇུ་ལག་མཐོན་པོ་13མའི་དཔའ་བོའི་རི་སྡེ་རེ་རེ། དཔའ་རིས་མཆོད་རྟེན་ཐང་ནས་རིན་ཆེན་ཡོལ་གོའི་གནས་བརྟན། ཡར་ཀླུང་ནགས་ཁུལ་རིང་མོ་ནས་གདན་ས་རབ་རྒྱས་གྲོང་། ཤར་སྲིན་མོ་ལྗོངས་ནས་འབྲོང་ཡུལ་སངས་རྒྱས་མྱང་འདས། མ་ཐིའི་གདན་ས་ཆེན་མོ་སོགས། འཇུ་ལག་ཆུ་བོའི་བྱེ་ལྗོངས་དུ་གཤེགས་པའི་དཔའ་རིས་དཀར་པོའི་འདས་མ་ད་གསུམ་གྱི་མཛད་པ་རེ་རེ། ངའི་མིག་ལ་བླངས་ཤིང་སེམས་ལ་ཉར་ཐུབ་པ་བྱུང་། འདུག་བདེ་ལ་དཀར་ཡག་ཐང་གི་བདེ། དུ་འཇོག་ཁ་གར། དཔའ་རིས་ཞེས་པའི་ཡུལ་སྡེ་ཆེན་པོ་འདི་ལ་འཛུལ་མ་ཐག་བསང་ཨ་ལོང་ལ་མོ་ཞེས་པའི་གླུ་རྟ་སྟེ། ཀུན་ལ་ཆ་རྒྱུས་ཡོད་པའི་སྐྱོ་གླུའི་ཁུག་པ་སྣ་ཚོགས་ཤིག་ལ་དྲངས་འགྲོ་བའི་སྐད་ངག་འདིས། ང་འགྲོ་སའི་དཔའ་རིས་མངའ་བདག་ཕན་བློ་གྲོས་ཀྱི་ཡུལ་སྡེ་འདིའི་སྒོ་མོ་ཧུར་གྱིས་ཕྱེ་ཐུབ་པ་བྱུང་། འོ་སོ་དཔའ་རིས་ས་ཆ་གི་ངག་རྒྱུན་གི་རིག་གནས་ད་ངོ་མ་ཡ་ད་དཔའ་རིས་ས་ཆ་རིག་གནས་དར་ས་རེད། ངག་རྒྱུན་གི་དེ་གཙོ་བོ་བཤད་ན་དམངས་གླུ་ར་དེ་གླུ་རིང་མོ་དེ་ཅན་གོ་མང་གི་ཡ། དྲི་གདུང་ཐབས་ཚུལ་ཅན་གོ། གཡང་དཀར་ལུག་གླུ་ཅན་གོ། གཡང་དཀར་ལུག་གླུ་དེ་ས་ཆ་ཡན་པ་སོང་ན་དང་རིག་གི་མེད། ད་རྟ་རྒྱུག་ལ་གླུ་འདྲ་མ་ཟིག་ད་ཚང་མ་གི་དེ་གླུ་རིང་མོ། དེ་གི་ད་དེ་འུ་ཟོ་དེ་སྟོན་མོ་གི་ཐོག་ལེན་གི་གླུ། དེ་ནས་ལ་ཡི་ར་གླུ་ཤགས་ར་དེ་ཞེ་མང་གི་ད་ངེས་ངེས་བྱ་བའི། གཙོ་བོ་དེ་འུ་ཟོ་དེ་རང་གི་ཁྱད་ཆོས་རང་གི་ས་ཆ་གི་ཁྱད་ཆོས་ཡིན་ནོ་དེ་རང་གླུ་རིང་མོ་དེ་ད་ཡ་མཚན་ཟེར། དཔའ་རྒྱུད་དགྲ་འདུལ་གདོང་ལས་མཆེད་པའི་རིགས། དཔའ་བོའི་ལོ་རྒྱུས་རྨ་ཆུའི་རྒྱུན་ལས་རིང་། དཔའ་རྟགས་བྱས་རྗེས་ཆོས་སྲིད་གཉིས་ལ་ཆེ། དཔའ་རིས་ཞེས་པའི་མིང་ཡང་དེ་ནས་ཐོགས། བོད་ཀྱི་མཁས་དབང་ཆེན་པོ་དོར་ཞི་གདོང་དྲུག་སྙེམས་བློ་མཆོག་ལ་མཚོན་ན། གདན་ས་འདིར་བསླབ་པ་སློབ་གཉེར་མཛད་ཅིང་། འདི་ནས་རིང་དུ་བཞུར་བཞིན་འཇུ་ལག་སྔོན་མོའི་འབབ་རྒྱུད་ལ་འདྲེས་པའི་གནས་རི་ར་རྒོད་རྩེའི་ཆུ་བོ་གྲུབ་པ་དང་། སྤྱི་ལོ་2007ལོར་གཡུ་འབྲུག་ཐང་ལ་འཁྱིལ་འདྲའི་རྡོ་ཡ་མཚན་ཞིག་གླིང་ལ་བུད། དེ་ལ་དོར་ཞི་གདོང་དྲུག་སྙེམས་བློ་མཆོག་གིས། གདན་ས་མཆོད་རྟེན་ཐང་བཀྲ་ཤིས་དར་རྒྱས་གླིང་གི་དཀར་ཆག་ལྟར། བཅོམ་ལྡན་འདས་ལ་གཏང་རག་ཏུ་མཆོད་པའི་རིན་ཆེན་ཡོལ་གོ་ཆེན་མོ་ཡིན་པར་གསུངས་ལ། རང་གྲུབ་ཀྱི་རྡོ་ཆེན་པོ་དེར་ཡང་འོད་སྟོང་འགྱེད་པ་དང་རྟེན་འབྲེལ་གྱི་ཆར་བ་འབབ་པ། མཁའ་རུ་འཇའ་ཚོན་ཤར་བ་སོགས་རྟགས་དང་རྟེན་འབྲེལ་སྣ་ཚོགས་བྱུང་མྱོང་བར་བཤད། ཡ་རྒན་ལགས་བདེ་མོ། ཡ། ཡ་ད་རེས་ཐང་ཀ་བཤམས་སྟོན་ཁང་ལ་ཕེབས་པར་དགའ་བསུ་ཞུ། ཨོ་ཡ་བཀའ་དྲིན་ཆེ་ཡ། ཨོ། ད་ཐང་ཀ་འདི་ག་འདྲ། དཔའ་རིས་མཁས་དབང་རིམ་བྱོན་གྱི་ཐང་ཀ་ཟེར། དཔའ་རིས་མཁས་དབང་རིམ་བྱོན་གྱི་ཐང་ཀ་ད་ང་ཚོ་དཔའ་རིས་ཐང་ཀ་ལ་མཚོན་རྒྱུ་ན་འདི་སུམ་པ་ཡེ་ཤེས་དཔལ་འབྱོར་རེད། སུམ་པ་ཡེ་ཤེས་དཔལ་འབྱོར་གི་ད་ང་ཚོ་དཔའ་རིས་ཀྱི་ཐང་ཀ་གི་འགོ་འཛིན་པ་རེད། འདི་ཐེངས་དང་པོ་རེད་མོ། ད་དེ་གི་ད་མ་ར་བཞིན་བཞིན་ཡུལ་འདི་ནས་ད་དུང་ཡང་མཁས་པའི་དབང་པོ་ལྕང་སྐྱ་རིན་པོ་ཆེ་དང་། སུམ་པ་ཡེ་ཤེས་དཔལ་འབྱོར་སོགས་འཁྲུངས་པ་མ་ཟད། རིག་གནས་ཀྱི་ཁམས་ལ་དགའ་སྟོན་གྱི་ཡོ་ལང་མང་དུ་བྱས་མྱོང་། དཔེར་ན་དཔའ་རིས་ཡུལ་གྱི་ལྷ་རིས་སྒྱུ་རྩལ་ནི་སྨན་ཐང་ལུགས་སུ་གཏོགས་ལ། ལྷ་རིས་པ་དགེ་འདུན་རྒྱ་མཚོ་ལྟ་བུ་ནི། སུམ་པ་ཡེ་ཤེས་དཔལ་འབྱོར་གྱི་བྲིས་རྒྱུན་མ་ལྷོད་པར་དཔའ་རིས་ཐང་གའི་སྒྱུ་རྩལ་གྱི་རྩ་བ་འཛིན་མཁན་ཡིན། ཁོང་གིས་དཔའ་རིས་རྫོང་ཐོག་ཏུ་ཐང་ག་བཤམས་སྟོན་ཁང་དང་ཐང་ག་བཞེངས་ས། སློབ་མ་སྐྱོང་ས་སོགས་ཆ་འཛོམས་པོ་བྱས་ཡོད། ད་དཔའ་རིས་ཀྱི་ཐང་ཁ་ར་འདི་འབྲི་ལུགས་ད་གན་གི་མན་ཐང་གི་ལུགས་རེད། མན་ཐང་གི་འབྲི་ལུགས་རེད། ད་མན་ཐང་གི་འབྲི་ལུགས་ཀྱི་དེ་ཐོག་སུམ་པ་ཡེ་ཤེས་དཔལ་འབྱོར་གི་ཡོང་དེ་གི་དཔའ་རིས་ཐང་ཁ་ལུགས་ཀྱི་དེ་མོ་ཟིག་བཙུགས་ཡོད་གི། དེ་གི་ད་དཔའ་རིས་ཐང་ཁ་དེ་ཟེར་ནི་རེད། གཙོ་བོ་གཞི་འཛིན་པ་དང་པོ་མོ་གན་རེད། དེ་སུམ་པ་ཡེ་ཤེས་དཔལ་འབྱོར་རེད། འོ་ལེ། དེ་གི་ད་བ་ཐུར་བསོད་ནམས་ཚེ་རིང་ཟེར་གྱི། ཨ་ཁུ་ཤ་བར་འཕྲིན་ལས་རྒྱ་མཚོ་ཟེར་གྱི། ཁུ་ཆོ་ཚང་མ་དེ་སུ་ང་སུ་དཔའ་རིས་གི་གཞི་འཛིན་པ་རེད། ཁོང་གིས་དཔའ་རིས་ཐང་གའི་སྒྱུ་རྩལ་གྱི་རྩ་བ་མ་བོར་བར། ལྷ་བཟོའི་ལས་ཀ་རིང་དུ་བགྱིས་ན་ཡང་། གཙོ་ཆེ་བ་གཅིག་ནི་མི་ལོ་2་ཀྱི་དུས་ཡུན་སྤྱད་ནས་དཔའ་རིས་ཡུལ་གྱི་མཁས་དབང་རིམ་བྱོན་གྱི་ཐང་ག་ཞིག་བཞེངས་ཡོད། ཐང་ག་དེ་ལས་ངས་བོད་གངས་ཅན་ལ་མཚན་སྙན་དང་གྲགས་པ་འབར་བའི་དཔའ་རིས་རབ་གསལ་གྱི་སྐུ་ལ་མཇལ་ཐུབ་པ་བྱུང་བས། དེ་མ་ཐག་དམ་པ་ཁོང་གི་འཁྲུངས་ཡུལ་ལ་ཆས་པ་ཡིན། དཔའ་རིས་རབ་གསལ་ནི་1840་ལོར་འཁྲུངས་ཤིང་། ཇག་རོང་ཡར་ཀླུང་ཐོས་བསམ་དར་རྒྱས་གླིང་དུ་སློབ་གཉེར་མཛད་དེ། རིག་པའི་མེ་ལྕེ་དགུང་དུ་མཆེད་ཅིང་། རྩོམ་པའི་བཟང་ཆེན་གྱི་རྒྱུན་བསྟེན་མཁན་ཞིག་ཡིན་པས། མཁས་པའི་གོ་འཕང་ཐོབ་སྟེ་བསྟན་པ་དང་རིག་པའི་གནས་ཀུན་ལ་བྱས་རྗེས་བླ་མེད་བཞག་མྱོང་མཁན་ཞིག་ཡིན། དང་མ་ད་འདི་དགོན་པ་འདི་དགོན་པ་ཆེ་ཆེ་ཟིག་འདི་ཡི་ལར་དགོན་པ་རེད་མོ། ཚ་ཀན་གི་གྲྭ་ཁང་རེད་མོ། ང་ར་ཞུ་ཀན་གི། ཨོ་རེད་རེད། གྲྭ་ཁང་། གྲྭ་ཁང་། གྲྭ་ཁང་ད་དེ་ཡི་ལར་ཞུ་དང་ད་ད་སྐབས་དེ་ཤི་ནོ། རི་བོའི་འབེན་སྔོན་བཀྱགས་ནས། སོས་ཀའི་དཔལ་མར་ཕུལ་བྱུང་། ལྷ་ཡི་སྤྲུལ་པའི་དཔའ་རིས། སྟོན་མཛད་དྲིན་ལན་གསོས་བྱུང་། འདི་ལྟར་བསམ་བློ་རེ་བཏང་ན། འཇུ་ལག་མཐོན་པོ་13་དང་འབྲེལ་བའི་ཉིན་སྲིབ་ཀྱི་ལུང་གཞུང་རེ་རེ་དང་། གནས་རི་ཨ་མྱེས་དགེ་བསྙེན། རི་ཆེན་ཨ་མྱེས་ཞིག་རི། འཇུ་ཆེན་སྔོན་མོར་གཡུ་ཡི་ལག་པ་སྦྲེལ་བའི་ཆུ་སྣ་གང་མང་དང་། དེར་འབྲེལ་ཡུལ་འདིའི་ཇག་རོང་གཞུང་ཆུ། ཡར་ཀླུང་སྨན་ཆུ་སོགས་ཀྱི་འགྲམ་ངོགས་སུ་དཔའ་རིས་དཀར་པོའི་རུས་པའི་རྐང་ལ་སྲོལ་དང་ལུགས་ཀྱི་གཏམ་རྒྱུད་བཅོས་ཤིང་། མི་ལོ་སྟོང་ཕྲག་བརྒྱད་དེ་ཡོང་བཞིན་ཡོད། དཔེར་ན་དཔའ་རིས་ཡུལ་གྱི་གཉེན་སྲོལ་ནི་ད་དུང་ཡང་མ་འགྱུར་བར་མུ་མཐུད་དུ་རྒྱུན་མཐུད་ནས་ཡོད། སྤྱིར་བཏང་དཔའ་རིས་ཡུལ་གྱི་གཉེན་སྲོལ་ལ་མཚོན་ན། ཐོག་མར་ཚིག་ལེན་པ་ནས་འགོ་བརྩམས་ཏེ། རིམ་བཞིན་ཚིག་ཆང་དང་ཚིག་དར་སྐྱེལ་བ། དེ་ནས་བུ་མོ་རེ་ཕྱིར་སྐྲ་ཕུབ་སོགས་བྱ་དགོས། ད་འདིའི་སྐུ་ན་ད་བར་བ་ཡིན་ཁ་གི་ཆེ་ཆུང་ད་ཆ་བྱད་དུ་ལུས་སོ་མིག་ནོ། སྒོ་ར་ནས་འབུག་གི་ནས་ད་འདའ་ན་སྤྱོད་ཆང་གོ་ལི་རེད། ད་བར་བ་ཡིན་ཁར་གི་འདི་སྤྱོད་ཆི་མ་ཧེ་གོང་ང་ད་སྤྱད་བྱ་མི་ཉན་ནི་རེད། ད་བ་དངུལ་ནང་ན་རེད་འདུག་ལུས་ད་དཔེ་ཟིན་ཆོག་ཆི་ན་སོ་མང་ད་འོ་ན་གསེར་གྱི་སོ་མང་ཤ་བཞི་དགོས། ཤ་བཞི་མེད་གྲོང་ཤ་གཉིས་དགོས་ཟེར་ལེ། འོ་ད་སོ་མང་ཅི་ཅང་ང་ན་ཆེར་ཧོང་གོ་ལི་རེད་ལ། དེ་ཡི་སྤྱད་བྱ་ཨ་ནེ་ལ་བཞིན་འདུག་ལུས་ད་མགོ་ཐོག་ཁ་ཏུ་ལུས་མར་ནོ་ད་ད་ན་ཡི་ལེ། ཆེ་གི་དུག་གི། བར་བ་ཡིན་ཁ་ནང་གི་ཐུ་མོ་ད། ད་རུང་གི་མ་ཧྲི་གཉིས་གི་སྒོའི་གཡས་གཡོན་གི་ལང་ད་དེ་ད་ཤམ་ཆོད། ཤམ་ཆོད་གི། བུ་མོ་གནས་ལ་སྐྱེལ་བའི་སྐབས། གཉེན་ཚང་ལ་གནས་འདི་ནས་བཞི་བ་ཚང་ཞེས་འབོད་ལ། བུ་མོ་གནས་ལམ་རིང་ཚེ་ལམ་བར་ནས་དུ་སྐུལ་འཇོག་པ་ཞེས་པ་ཞིག་ཡོད། དེ་ནི་ཡོངས་ཁྱབ་ཏུ་བྱ་ཐབས་རྒྱག་པ་ཟེར་བ་དེ་ཡིན། ད་དུང་ཡང་ཡུལ་འདི་ན་སོག་ས་བྱེད་པ། ཆང་ཆེན་རྒྱག་པ། ཁ་ལེན། ཀ་རྩ་བྱེད་པ་སོགས་འབྲེལ་ཐུབ་མིན་གྱི་རིགས་ཀྱང་སྣ་ཚོགས་ཤིག་ཡོད། དཔའ་རིས་ཡུལ་གྱི་ཕྱོགས་ན་ཕ་གདོང་ནམ་མཁའི་སྐར་མ། བུ་གདོང་ས་ཡི་རྩི་ཤིང་། མི་འགྱུར་གནམ་གྱི་ཀ་བ། དོག་མོ་ས་ཡི་གོང་ནོན། ངས་འདི་ལྟར་སྲིད་པའི་ཁམས་ཀྱི་དཔའ་རིས་བུ་མོའི་གཉེན་ལམ་དང་འབྲེལ་ནས། ཆ་ལ་གོས་གསུམ་སོགས་རེ་རེ་མཐོང་ཚེ། དེ་སྔ་མི་ལོ་10འི་སྔ་རོལ་དུ་ང་རང་ཡུལ་དཔའ་རིས་ས་ཆར་ཐོན་ཏེ། རྒྱན་ཆ་ཆ་ཚང་ཞིག་བཏགས་མྱོང་བ་དེ་ཡང་དྲན་པའི་གཞི་ལ་ཡང་ཡང་འཁོར་ཏེ་ཡོང་བས། ས་ཆ་འདིའི་གོས་དང་གོན་པ་འཚེམ་བཟོ་བྱེད་མཁན་ཞུས་ཡན་ལགས་ཀྱི་ས་ལ་སྐོར་བ་ཐེངས་གཅིག་བརྒྱབ། 哈利的就是衣服全是园林的嘛，这样的。 这个是达利。 ཁོ་མོས་ད་དུང་ཡང་དཔའ་རིས་ཀྱི་རྒྱན་གོས་སྣ་ཚོགས་བཟོ་བཞིན་ཡོད་ལ། ང་རང་ཁོ་མོའི་ཁྱིམ་དུ་ཐོན་པར་དགའ་བ་འབུམ་གྱིས་རང་གིས་བཟོས་པའི་གོས་དང་གོན་པ་རྒྱན་ཆ་སོགས་རེ་རེ་བཞིན་བླངས་ཏེ་ང་ལ་བསྟན་ཞིང་། མུ་མཐུད་དུ་གཟུགས་འདས་ཤུལ་བཞག་རིག་གནས་སུ་གྱུར་པའི་ཕ་ཡུལ་དཔའ་རིས་ཡུལ་གྱི་རྒྱན་འདོགས་ཀྱི་སྐོར་ལའང་ཆད་མེད་དུ་ལ་རྒྱུན་འཇོག་བཞིན་ཡོད་པར་བཤད། མཁས་དགའ་སྟོན་གོ་ག་ཨོ་ལ་མཁས་དགའ་སྟོན་ནི་དེ་མོ་དཔའ་བའི་སྡེ་གསུམ། སྟོད་ཀྱི་དཔའ་བའི་སྡེ། བར་གྱི་དཔའ་བའི་སྡེ། སྨད་ཀྱི་དཔའ་བའི་སྡེ། དེ་མོ་སྡེ་གསུམ་ཡོད་རེད། ང་ཚོའི་ས་ཆ་འདི་དེ་གང་གི་སྨད་ཀྱི་དཔའ་བའི་སྡེ། དེའི་ས་ཁོངས་སུ་རེད། རྨ་ཆེན་གངས་རི། རྨ་རྒྱལ་བོང་ར་ད་རྨ་ཆེན་གངས་རི་ཡན་ཆད་ད། མན་ཆད་ད། བཀའ་ཐང་ལི་ཚེ་གི་ཡན་ཆད། འདི་ས་ཆ་འདི་ད་དང་མ་ཟིག་འདི་མཚོན་ཆ་སྟོང་སྡེ། ལྷག་པར་དུ་འདི་ཨ་ཞ་སྟོང་སྡེ་ཟེར་ཟིག་ག་འདི་ནས་ཡོད་གི། ད་མི་རིགས་སྣ་ཁ་ཅིག་མང་ནི་བཤད་ལུགས་དེ་ཡིན། གནའ་མི་དཔའ་བོས་མཛད་པའི་རི་མོ་སྣ་ཚོགས་ལས། ཕ་ཡུལ་དཔའ་རིས་པ་ལ་མཚོན་ན། གནའ་ཤུལ་གྲགས་ཅན་གྱི་རྫོང་ཆེན་ལྟ་བུ་ཞིག་ཡིན་ལ། རྫོང་ཆེན་འདིའི་མངའ་ཁོངས་ནས་གླུ་གཞས་སྒྱུ་རྩལ་ལ་བྱང་ཆ་དོད་པའི་ཕ་ཡུལ་དཔའ་རིས་པའི་ཡུལ་དུ་ད་དུང་ཡང་འདི་ལྟར་དར་བའི་ལོ་ཟླའི་མཛད་པ་ལུས་ལ་བསྐུར་ཏེ་ཡོང་ཚེ། ངས་ནི་སྐུ་ཞབས་སྣང་གསལ་ལགས་ཀྱིས་བྲིས་པའི་གཞས་ཚིག་དཔའ་རིས་དཀར་པོའི་བཀྲ་ཤིས་བསྟོད་གླུ་ཞེས་པ་དེའང་ཅིག་ཅར་དུ་ཡིད་ལ་འཁོར། དགུང་ཨ་སྔོན་དབྱིངས་ཀྱི་དཀྱིལ་འཁོར་ན། སྤྲིན་དཀར་པོ་ལྡེམ་མེ་ལྡེམ་མེ་གཞི་ཞིག་བཟུང་། ས་པད་མ་འདབ་བརྒྱད་མཐའ་འཁོར་ན། གངས་དཀར་པོ་འགྱིང་ངེ་འགྱིང་ངེ་གཞི་ཞིག་བཟུང་། རང་དཔའ་རིས་ས་ཆའི་རྩྭ་ཐང་ན། ནོར་དཀར་པོ་འཕེལ་ལེ་འཕེལ་ལེ་གཞི་ཞིག་བཟུང་། ད་ད་སྐབས་ཡིན་གྱི་ན་འདི་དངོས་སུ་འདི་ས་ཁོངས་ཡིན་གྱི་ན་ད་དཔའ་རིས་ས་ཆ་ཡིན་ད་མེད་དུ་མི་རང་དེ་མདོ་ལ་རིང་མོ་གི། མདོ་ལ་རིང་མོ་གི་རི་རྒྱུད་འདིའི་ནང་ཆགས་སོང་དུས་ད་མང་ཆེ་བ་ཚོ་དཔའ་རིས་པ་ཡིན་ནི་རེད། མདོ་ལ་རིང་མོ་འདི་ཡིན་གྱི་ན་འདི་ཁ་ནུབ་ཕྱོགས་བྱང་ཕྱོགས་ཁ་ཕྱོགས་ནུ་ད་མཚོ་སྔོན་པོ་ཁ་ཕྱོགས་ནུ་ད་མཚོ་སྔོན་པོ་རེད་ལ། དངོས་སུ་འདི་མདོ་ལ་རིང་མོ་ཤར་ཕྱོགས་ཁ་ནུ་འདི་རི་རྒྱུད་འདིའི་ནང་ད་མི་རིགས་སྣ་མང་དུ་གཙོ་བོ་བོད་ཡོད་ཚ་འདི་ད་འདི་དཔའ་རིས་པ་མང་ནི་རེད། དེ་ད་དཔའ་རིས་གི་ས་ཆ་ཧར་ཆེ་དུ་མོ་ཟིག་ཡིན་ནི་རེད། མདོ་ལ་རིང་མོ། དེ་དེ་འཇག་ལ་ཤི་ཁ། འདི་ད་ཅིག་དཔའ་རིས་ས་ཆ་ད་སྐབས་ཟིག་ན་སྙིང་བོ་སྙིང་བོ་ཡིན་ནི་རེད། རི་ད་ཤི་ཉི་གི་འདི་ས་ཁོངས་བཤད་ན་ད་ཆི་མོ་དུ་མོ་ཡིན་ནི་རེད། དེ་ཡིན་ནི་འདུག་འདི་གནའ་རྫས་འདི་ལྗང་གུ་ད་ཧར་ན་ཡོད་གི་སར་ན་ཡོད་གི། ད་ཧར་ཆེ་འདྲ་འདྲ་ཡིན། སྐུ་ཞབས་སྣང་གསལ་ནི་བརྙན་འཕྲིན་གྱི་ལས་རིགས་ལོ་མང་ལ་གཉེར་ཞིང་། གླུ་གཞས་རྩེད་མོའི་སྒྱུ་རྩལ་ལ་ཡང་དགའ་མོས་ཆེ་བ། ད་དུང་སྙན་ངག་དང་གླུ་ཚིག་སོགས་ཀྱང་མང་དུ་བྲིས་མྱོང་བ་ཞིག་ཡིན། ད་ལྟ་ཁོས་ཕ་ཡུལ་དཔའ་རིས་ས་ཆའི་གནའ་རྫས་བཤམས་སྟོན་ཁང་དུ་ལས་ཀ་བྱེད་བཞིན་ཡོད་ལ། བཤམས་སྟོན་ཁང་ནས་ཁོས་ང་ལ་གསར་རྙེད་བྱུང་བའི་ཟངས་ཀྱི་ལྷ་གཡག་དང་། ཚོན་རིས་སྣ་ཚོགས་ཀྱིས་བརྒྱན་པའི་རྫ་ཆས་སོགས་ངོ་སྤྲོད་གྱ་ནོམ་པ་ཞིག་བྱས། ད་སྟེང་ད་སྐབས་སུ་འདི་དཀའ་ནོ་ཆི་ཟིག་རེད་ཟེར་ན་འདི་སྟེང་ལོ་རིས་མེད་གི། ཡི་གེ་མེད་གི། ད་ནམ་ཚོད་ཟིག་གན་ཟིག་འདི་སྤྲིན་ནི་རེད་ད་ཐག་མི་ཆོད་གི། ད་འགའ་རེ་གི་རྫ་གི་འདི་མཁས་པ་ཆ་ཙིག་ཡོང་བའི་ནང་གི་དེ་གྲུབ་ཆ་འདི་བརྟག་དཔྱད་བྱས། ད་གཙོ་བོ་མ་ཁ་མ་ཁ་ཡོན་རྒྱལ་རབས་གི་སྐབས་འདི་ཡོང་དུ་མི་ཐག་ཆོད་དང་། འདི་ལྟར་ད་ནི་ང་དཔའ་རིས་མཆོད་རྟེན་ཐང་ལ་འབྱོར་ཡོད། མཆོད་རྟེན་ཐང་བཀྲ་ཤིས་དར་རྒྱས་གླིང་ནི་འཇུ་ལག་ཆུ་བོའི་འགྲམ་རྒྱུད་དུ་ཆགས་ཡོད་ལ། དགོན་འདི་ཕྱི་ལོ་806་ལོ་ནས་820་ལོའི་བར་དུ་བོན་དགོན་གྱི་རྣམ་པར་ཆགས་ལ། གཡུང་དྲུང་དགོན་དུ་བཏགས། དེའི་དུས་ནས་རིམ་བཞིན་བཀའ་བརྒྱུད་གྲུབ་མཐའ་ནས་དགེ་ལུགས་པའི་གྲུབ་མཐར་གྱུར། དགོན་འདིའི་མདུན་ཕྱོགས་སུ་འཇུ་ལག་སྔོན་མོས་སྟོབས་དང་སྤོབས་པ་ཁྱེར་ཏེ་བཞུར་བཞིན་ཡོད། འཇུ་ལག་ཆུ་ཞེས་པ་འདི་ཡང་ལ་ལས་འཇུ་ལག་ཏུ་བྲིས་ཡོད་ལ། ཡང་ལ་ལས་འཇུ་ལག་ཏུ་བྲིས་ཡོད། ཆུ་བོ་ཆེན་པོ་འདིའི་མིང་ནི་ཡུལ་མཆོད་རྟེན་ཐང་སོགས་ལ་འབྲེལ་བའི་གཏམ་རྒྱུད་ཅིག་ལ་ཐུག་ཡོད་པའི་སྣང་བའང་ཅིག་ཅར་དུ་སྟེར། འཇུ་ལག་ཟེར་གོ་ནོ་འདི་འཇུ་དེ་ཡང་འདི་གི་བར་གི་སོང་ན་གང་སྲོག་ཆགས་ཟིག་རེད་ཟེར་གི་ཡ། ད་ནང་སྲོག་ཆགས་ཟིག་རེད་མོ། ད་ཕྱིར་འདི་ མྱི་ར་འདི་ཟོག་དེ་གནོད་པ་ཟིག་ཟིག་ཡོང་ནོ་དེ་མོ་ཟིག་རེད། དེ་ད་ངོ་མ་དམངས་ཁྲོད་གི་ངག་རྒྱུན་གི་ཐོག་ལ་བཤད་གོ་གི། ཡིག་རིགས་ཐོག་ལ་ཁ་རི་ཁ་རི་ཡོད་གི། དེ་ད་སྲོག་ཆགས་ཟིག་ཆི་མོ་ཟིག་ཡིན་ནི་ན་མི་ཤེས་གི་ཡ། ཆུ་ནང་གི་རི་མོ། ད་ལྗི་ལགས་ཟེར་གོ་ནོ་དེ་ཀརྨ་རོལ་རྡོ་རྗེ་ཡང་དེ་དེ་ལགས་དང་ད་ལྗི་ལགས་མྱིང་དེ་མོ་བཏགས་བཏང་ཟེར་གོ་གི། དེ་ནས་མཆོད་རྟེན་བརྒྱ་རྩ་བརྒྱད་ཟིག་བཞེངས་ངེ། དེ་ནས་མ་ར་ཅིག་འདན་བཏང་ངེ་ད་མཆོད་རྟེན་ཐང་ཟེར་ལེ་དེ་མྱིང་དེ་མོ་བཏགས་ནི་རེད། འདི་ལྟར་བཞུར་རྒྱུན་ལ་འཛད་པ་མེད་པའི་འཇུ་ལག་སྔོན་མོའི་ཁུག་སོ་ནས་གྲགས་ཡོང་བའི་དཔའ་བོས་མཛད་པའི་ལོ་རྒྱུས་རིང་མོའི་ངག་རྟ་ཞིག་ངའི་བཅོས་མིན་སེམས་ཀྱི་གཏིང་ལ་ཡང་ཡང་ལྷུང་ཞིང་གཙེས་པས། ང་དང་དུས་ཡུན་རིང་བོ་ལ་འདྲིས་ཆ་ཁུར་མྱོང་བའི་དཔའ་རིས་རིག་འཛིན་སྒྲོལ་མའང་ཕ་ཡུལ་དཔའ་རིས་ལ་ཐོན་ཚེ་མི་དྲན་རང་དྲན་ཞིག་རེད། དང་མ་དང་ཐོག་ལ་ལེན་དུ་ལེན་དགོས་རེད། ད་རྒྱ་སྐད་གི་དུ་མོ་ཟིག་རེད། ད་རྒྱ་སྐད་གི་དུ་ར་དང་མ་དང་ཐོག་ཅིག་ལང་ཡེ་ཟིག་ཟིག་ཁྱབ་བསྒྲགས་འདྲ་མོ་ཟིག་ཟིག་གི་ཐ་ཡ། ཐ་ར་ད་དེ་གཞུག་ནས་ད་དེའི་ལོ་དུ་ལོ་སར་དགོང་ཚོགས་གི་ཐོག་ཅིག་བོད་སྐད་གི་ཅིག་ལེན་རྒྱུ་ན་ཧྲ་རྒྱུ་རེད་ཅིག་རེད་མོ། ད་དགེ་རྒན་སྨན་བླ་སྐྱབས་གི་བོད་ཡིག་ག་ཅི་རེད། ད་ཡང་བོད་སྐད་དུ་ལང་ནི་རེད། ད་ཕྱིས་གི་བ་གི་བོད་ཁམས་དེ་ཁྱབ་བསྒྲགས་འཇུག་རྒྱུ་བོད་ཡིག་གི་དུ་ད་ཕྱིས་གི་ཁྱབ་བསྒྲགས་ཐ་དང་ཟིག་རེད། གཞས་ཚིག་འདི་ནི་དཔའ་རིས་ཡུལ་དང་འདབས་འབྲེལ་དུ་གྱུར་བའི་སྙན་ངག་པ་མན་དང་ལེན་ཞེས་པ་དེས་བྲིས་པ་ཡིན་ལ། བོད་རྒྱ་སྐད་གཉིས་ཀྱིས་ཀུན་གྱི་རྣ་ལམ་དུ་གྲགས་པ་ཞིག་ཡིན། བོད་ཁ་བ་ཅན་གྱི་དཔའ་རིས་པ། ཆུ་འཇུ་ལག་རིང་མོའི་ཁུག་ལ་ཆགས་ཡོད། དར་བའི་ལོ་ཟླའི་མཛད་པ་ལུས་ལ་ཁུར་ཡོད། རྒུད་པའི་མངའ་ཐང་ཡང་ངག་ལ་འཁྱིལ་ཡོད། ཕྱི་ཡི་དཔའ་རིས་དང་ནང་གི་དཔའ་རིས། ཡང་ན་སྟོད་ཀྱི་དཔའ་རིས་དང་སྨད་ཀྱི་དཔའ་རིས་སོགས་ས་རྒྱ་འདོམ་གྱིས་གཞལ་ཐབས་མེད་པའི་ཡུལ་ཁམས་ཆེན་མོ་འདི་བློ་དང་སྤོབས་པས་བཅིངས་ཏེ་ཉུལ་ཚེ། ལོ་རྒྱུས་སུ་སྐད་གྲགས་ཆོད་པའི་ས་ཆ་ཤར་སྲིན་མོ་ལྗོངས་ཏེ་ལང་ཆུ་སྡེ་བཞིའང་དཔའ་རིས་འགི་ཚང་བའི་ཡུལ་དུ་གཏོགས་ཡོད། གནས་འདི་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་གོ་དན་རྒྱལ་པོ་ཞལ་འཛོམས་ས་ཆ་ཡིན་ལ། སྐབས་དེར་ས་སྐྱ་པཎ་ཆེན་ནི་དགུང་ལོ་65བཞེས་པ་རབ་བྱུང་བཞི་བའི་མེ་རྟ་1246ལོའི་ཟླ་བ་8པའི་ནང་ཡིན། ལོ་དེར་རྒྱལ་པོ་གོ་དན་མཛེ་ནད་ཀྱིས་མནར་བ་ལ་སྨན་བཅོས་མཛད་པས་རྒྱལ་པོ་ནད་ལས་གྲོལ། ས་སྐྱ་པཎ་ཆེན་རྒྱལ་པོ་གོ་དན་གྱི་གདན་དྲངས་ངས་གཅིག་ན་ག་ནས་རྨ་ཆུ་ཁ་སྣེ་ལེན་ཞིག་སོང་ནི་རེད་མོ། རྨ་ཆུ་ཁ་ད་དང་ཆུ་ཁ་འདི་ན་དྲིན་འབྲུ་སི་རྒྱ་གི་དེ་དྲིན་འབྲུ་སི་ཟེར་བ་ཀ། འདི་ཐེངས་དང་པོ་གི་སྣེ་ལེན་གི་ས་ཆ་རེད། གཉིས་པ་མོ་དེ་གཅན་ཚ་གི་དེ་ལྷོ་རྡོ་རྗེ་བྲག་དེ་ནས་སྣེ་ལེན་ས་ཆ་གཉིས་པ་རེད། གསུམ་པ་མོ་ད་དེ་ཟི་ལིང་མཁར་ནང་ང་ད་དཔོན་རྒྱུད་སི་ཟེར་ཡོད་ནོ་དེའི་ནང་གི་ད་གསུམ་པ་མོ་དེ་འདི་ནས་སྣེ་ལེན་སོང་ནི་རེད། ཐག་རིང་ནས་བ་གི་སྣེ་ལེན་ཡེད་གོ་ནོ་དེ་ད་ངོ་མ་དོན་ཆེན་ཡིན་ནོ། འུ་ཟོ་གི་བླ་མ་དེ་ཨ་མདོ་ས་ཆ་ཡིན་ནོ། དེ་ནས་ད་ལིའང་ཀྲི་ཧུའེ་མིན་ཟེར་གོ་ནོ་དེ་གཙོ་ཆེན་གལ་ཆེན་ནང་གི་གལ་ཆེན་ཡིན་ནོ། དེ་ནས་ཡོང་ངི་ད་དེ་ཐེན་ཐི་ཧྲན་ཧྲི་ཁུ་ཟེར་གོ་ནོ་དེ་ག་ན་བོད་གི་དགོན་པ་ཟེར་བོད་གི་རྒྱ་ཡག་དགོན་ཟེར་ལི་དེ་ཀོང་ཧྲན་སི་རྒྱ་གི་ཀོང་ཧྲན་སི་ཡིན་རྒྱུ་རྒྱ་ཡག་དགོན་པ་རེད། དེ་ནས་ལྷ་ཆེན་ཟེར་བོད་གི་མོ། བྱམས་པ་ལྷ་ཆེན་ཟེར་བོད་གི་མོ། ད་ཡོང་ངི་ད་ཕལ་ཆེར་ལོ་གཅིག་གི་ང་དེ་ནས་བཞུགས་གི། དེ་ནས་ད་གང་གི་རྒྱལ་པོ་གོ་དན། རྒྱལ་པོ་གོ་དན་ད་ཡོང་ངི་ད་དེ་ལིའང་ཀྲི་ཧུའེ་མིན་ཡིན་ནི་རེད་མོ། སྐབས་དེའི་སྲིད་ཀྱི་སྡེབ་གཟིར་ལ་དམིགས་ནས། བོད་སོག་འབྲེལ་བའི་འགྲོ་དོན་དང་། བསྟན་དོན་མཛད་པ་སྣ་ཚོགས་བསྐྱངས་མཐར། དགུང་ལོ་70པ་རབ་བྱུང་བཞི་བའི་ལྕགས་ཕག་1251ལོར་ཤར་སྲིན་མོ་སྤྲུལ་པའི་སྡེ་ནས་སྐུ་མྱ་ངན་ལས་འདས། སྐུ་གཤེགས་ཁར་རང་ཉིད་ཀྱི་ཆོས་བརྒྱུད་འཛིན་པའི་བདག་པོར། དགུང་ལོ་ཤིན་ཏུ་ཆུང་བའི་འགྲོ་མགོན་འཕགས་པ་ཆོས་ཀྱི་བློ་གྲོས་མཆོག་གིས། འགྲོ་མགོན་འཕགས་པ་དགུང་ལོ་19པ་ཆུ་གླང་1253ལོར། སི་ཆིན་ཧན་གྱི་མཆོད་གནས་སུ་གདན་དྲངས་པ་ལྟར་ཕེབས་ཏེ། བརྒྱུད་པའི་དབུ་བླ་མཛད་ཅིང་། བོད་ཡིག་ལ་དཔེ་བྱས་ནས་སོག་ཡིག་གསར་མའི་སྲོལ་ཕྱེས་ཏེ། ཀུན་ལ་གྲགས་པ་སྔར་ལས་རྒྱས། ཡང་འབྲུ་སྲིན་མོ་གཞུང་ཟིག་ལ་ཏིར་གི་ཟིག་ཁ། དེ་ད་ཧར་ཤེ་འདི་རྒྱ་མྱིང་བོད་མྱིང་བསྒྱུར་ལེ་ནི་དེ་མོ་ཟིག་ཡིན་ཚོད་དྲན། གནའ་མྱིང་ག་འདི། རྒྱ་མྱིང་ད་རུང་གོ་ཚང་ཟིག་ལ་མྱིང་ཟིག་ཡོད་གི། གོ་ཚང་དེ། གོ་ཚང་། གོ་ཚང་དེ། བོད་ཀྱི་བོད་མྱིང་རེད་ཟིག་བོད་སྐད་རེད་ཟིག་བོད་སྐད་དེ་འགི་ཚང་ཟིག་ལ། བོད་ཀྱི་ཚོ་སྡེ་ཆེ་ཟིག་ཡོད་དེ་རེད། དང་མ་འདི་ན། ཨོ་རེད། འགི་ཚང་ཟིག་ལ། དེ་ད་རྫ་གི་ཟིག་ད། མི་ཉག་གི་སྐབས་དེ་དུས་དཔའ་རིས་ལུང་དྲུག་སྤྱི་དཔོན་འཕན་བློ་གྲོས་ཟེར། འཕན་བློ་གྲོས་ད་ས་ཆ་འདི་གི་བཞུགས་ལེ་རེད། འདི་གི་བཞུགས་གི་དཔའ་རིས་ས་ཆ་དབང་བཟུང་དེ་རིགས་བྱས་ལེ་རེད། དེ་ལིང་འབྲུག་སྡེ་བཞི་གི། ལིང་འབྲུག་སྡེ་བཞི་འདི་དེ་གི་ད་དང་མ་གི་དེ་དཔེ་མཛོད་ཁང་ཟིག་གི། དཔེ་མཛོད་ཁང་ཟིག་ལས་དེ། བཀའ་འགྱུར་ལྷ་ཁང་ཟིག་ལས་དེ། བཀའ་འགྱུར་ལྷ་ཁང་ཟིག་གི། ད་བཀའ་འགྱུར་ལྷ་ཁང་གི་ནང་གི་ད་ཕལ་ཆེར་དེ་བོད་ཡིག་གི་དང་མ་གི་དེ་བྲིས་ནོ། གསེར་བྲིས་དངུལ་བྲིས་ད་ཚང་མ་བྲིས་མ་ཏག་ཏག་རེད། བཀའ་འགྱུར་ར་བསྟན་འགྱུར་གཉིས་ཀ་རེ་ཁ་ཚང་བ་ཟིག་གི་མོ། ད་ནི་ད་དཔར་མ་ཟིག་ནོ་དེ་དང་དེ་གན་རེད། ཚ་དཔར་རེད། ཡ་མཚན་ཡིན་ནོ་དེ་ཚ་དཔར་རྒྱན་གོ་ཡོད་ནི་རེད། སྤྱིར་ཡི་གེ་གསར་བཟོ་བྱ་རྒྱུ་ནི་ཤིན་ཏུ་དཀའ་ལ། ཡི་གེ་དེ་རྒྱུན་སྐྱོང་ཐུབ་མིན་ནི་དེ་བས་ཀྱང་དཀའ་ལས་ཆེན་པོ་ཞིག་ལ་ཐུག་ཡོད། ཕ་ཡུལ་དཔའ་རིས་པ་དག་གི་ཁྲོད་ནའང་ད་དུང་ཡང་དཔའ་རིས་པའི་བྲིས་རྒྱུན་ཟེར་བ་ཞིག་ལ་རྒྱུན་སྐྱོང་མཁན་ཡང་ཤིན་ཏུ་མང་། དེ་ནི་དཔའ་རིས་པའི་ཁོངས་སུ་གཏོགས་པའི་མཁས་པ་སུམ་པ་ཡེ་ཤེས་དཔལ་འབྱོར་གྱི་ཡི་གེའི་ཆ་ཚད་དང་བསྟུན་ནས་འབྲི་བ་ཞིག་རེད། ང་འདི་ག་འདྲ། ཆུང་དུས་དེ་འདྲའི་སློབ་ཆུང་བོད་ཡིག་གསབ་རྒྱུའི་ཆ་རྐྱེན་མེད་ཁ། དེ་དུས་རྒྱ་ཡིག་རྐྱང་རྐྱང་རེད་ད། ཆུང་དུས་བུ་དེ་བོད་ཡིག་གསབ་འདོད་དེ་དེ་འདྲའི་ཟིག་ག་འདྲ། འབྲི་རྒྱུན་ད་ག་འདྲ། སུམ་པ་པཎ་ཆེན་སུམ་པ་ཡེ་ཤེས་དཔལ་འབྱོར་ཚང་གི་གསུང་འབུམ་ནང་ཡི་གེ་ཐུག་ཚད་གསུངས་ཡོད་དུས། ད་ཁོང་ཐུག་ས་དེ་རེད། སྔར་རྒྱུན་ལ་མདོག་དང་བརྩེགས་མ་མཐུག་ཁོག་འོག་མར་འཕོ་བ་དང་། ཆེ་ཆུང་གཏོང་སྲོལ་ཡོད་མོད་ཀྱང་། ད་ལྟ་འདི་བཞིན་མ་དང་མགོ་འདོགས་ཁག་གཉིས་ཀའི་དབྱངས་དམའ་བར་བྱས་ཏེ། ཆེ་ཆུང་མེད་པ་མཐུག་ཁོག་གཅིག་ཏུ་ཤོང་ན་མཛེས་སམ། ཟག་ཆུ་ལ་ཟུར་ཐིག་དགོས། དེ་དང་འབྲེལ་ནས་མ་ཐེ་དགོན་པའང་དར་གོས་ཚོང་ལམ་གྱི་རྒྱུ་བར་གཏོགས་ལ། གནའ་ཤུལ་གྲགས་ཅན་འདི་དང་འདབས་འབྲེལ་དུ་བོད་སྡེ་ར་ཁྱུང་ཚོ་བ་14དང་འབའ་མདའ་ཚོ་བ་སོགས་ཚོ་སྒོ་20ལྷག་ཡོད། གནས་འདི་ལ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་དང་འགྲོ་མགོན་འཕགས་པ་ཁུ་དབོན་གྱི་ཞབས་ཟུང་གསེར་གྱི་འཁོར་ལོའང་བསྒྱུར་མྱོང་ཞིང་། གནས་སྒོ་འདི་མཇལ་སྐབས། འཐུས་ལ་མ་ཡིག་རང་བྱོན་བབས་པ་ཞིག་དང་ས་འོག་ནས་ཐོན་པར་བརྟེན། མ་ཐེ་དགོན་དུ་བཏགས་པ་ཞིག་ཀྱང་ཡིན་པར་བཤད། བྲག་ངོས་འདིའི་བྲག་བརྐོས་དང་བྲག་ཕུག་དག་ནི་ལོ་ངོ་1600ཙམ་ལ་བརྐོས་ཤིང་གྲུབ་པ་དང་། བོད་རྒྱ་ཧོར་སོགས་ཀྱི་མཁས་པ་དང་ཚོང་པ། གནས་སྐོར་བ་སོགས་ཀྱི་འདུ་གནས་ཁྱད་པར་བ་ཞིག་ཡིན། ཐང་ཀ་འདི་འཐུས་ཟིག་ག་མ་ཐེ་དགོན་ཟེར་ལེ། དེ་མོ་བཤད་སྲོལ་ལ་ཡོད། ཨེ་འཇུ་དེ་ནས་སོང་ན་དེ་བྲག་ཕུག་ནང་ང་དེ་གེ་སར་རྒྱལ་པོ་གི་རྟ་དེ་བྱུང་བའི་དེ་ནང་ང་སོང་ཡོད། ད་རྟ་གི་དེ་མིག་ཅི་བཟོ་ནོ། ད་མ་ཐེ་ཟེར་ལེ། རྒྱ་གི་དེ་མ་ཐེ་དེ་མོ་ཟིག་ཡོང་དང་བྱུང་དང་ནོ་ད་རེད། དེ་དེ་མ་ཐེ་སི་བཤད་སྲོལ་གཉིས་རེད་ཡ། རྒྱ་ཡིག་ཐོག་ད་དེ་མ་གི་མ་ཐེ་སི་ཟེར་གོ་ནོ་ད་རྟ་མིག་རྟ་གི་མིག་རྗེས་རེད། བཟོ་བོད་གི་མཁས་པ་རིགས་གི་ལ་ལ་གི་བཤད་ན་ད་མ་ཡིག་གི་འདི་རང་བྱུང་ཟིག་མ་ཐེ་གི་ཐོག་མ་ཡིག་ཟིག་རང་བྱུང་དང་ད་མ་ཐེ་དགོན་ཟེར་ལེ་དེ་མོ་བཏགས་བཏང་ཟིག། འདི་ལྟར་མདོ་ལ་རིང་མོའི་རི་རྒྱུད་ལ་འབྲེལ་བའི་རྨ་ནུབ་དོག་ལམ་དང་དར་གོས་ཚོང་ལམ་སོགས་ཀྱིས་སྡོམ་གྱི་དྲ་བ་བཞིན་ཡུལ་ཕྱོགས་གཅིག་ནས་གཅིག་དང་ས་ ས་ཁམས་གཅིག་ནས་གཞན་ཞིག་གི་བར་དུ་ཚོང་གི་རྒྱུ་བ་རིང་དུ་བསྲིངས་ཡོད་ལ། དེ་དང་ཞོར་འབྲེལ་དུ་རིག་གནས་དང་དཔལ་ཡོན་གྱི་གཟི་མདངས་ཀྱང་ཆད་མེད་དུ་འཕྲོས་ཡོད། དཔེར་ན་འབྲོང་ཡུལ་དུ་སངས་རྒྱས་མྱང་འདས་ཀྱི་ཤིང་སྐུ་ཆེན་མོ་ཞིག་ཡོད་པ་དེའི་མཐོ་ཚད་ལ་སྨི་20་དང་རིང་ཚད་ལ་སྨི་34་ཙམ་ཡོད། དེ་ནི་ཤར་མི་ཉག་གི་དུས་ནས་བཞེངས་ཤིང་ད་ལྟའི་བར་དུ་ལོ་ངོ་1000་ལྷག་འགོར་ཡོད། ད་ནི་ངའི་འགྲུལ་བཞུད་ཀྱི་རྡོག་སྣེ་ཡོངས་སུ་ཟད་ཀྱང་ཟད་ལ། ད་ནི་ངའི་ཟིན་བྲིས་ཀྱི་མཇུག་ལ་སླེབས་ཀྱང་སྲིད་པའི་སྐབས་འདིར། ངས་འབྲི་དཀར་མོའི་རི་ལུང་ཁེབས་པའི་ས་དང་། ཁ་བ་དཀར་པོའི་ལྕགས་རི་བསྐོར་ས། ཁ་བཏགས་དཀར་པོའི་བསུ་བ་འཇོག་ས་སྟེ། དཔའ་རིས་དཀར་པོའི་ཡུལ་ལུང་འདི་ནས་ཕ་ཡུལ་ལ་ལོག་ཐུབ་མཁན་དང་ལོག་མི་ཐུབ་མཁན་ཡོངས་ལ། ལམ་དཀར་པོ་ཞེས་བདེ་མོ་ཞིག་རང་དབང་མེད་པར་ཤོར། འདི་ལྟར་ཕ་ཡུལ་ཉུལ་ཏེ། ཁམས་ཀྱི་ཁྲོ་ལ་རི་བོ་ནས་འབྲི་ཆུའི་རླབས་རྒྱུན་རེ་རེ། ཁ་བ་ལུང་རི་ནས་ཉག་ཆུའི་འགྲམ་ངོགས་རེ་རེ། ཐོས་རྒྱལ་རྫ་རི་ནས་ཀླུ་ཆུའི་ཁུག་པ་རེ་རེ། མདོ་ལ་རིང་མོ་ནས་ཆུ་འཇུ་ལག་གི་ཀླུང་རྒྱུན་རེ་རེ་དེད་དེ། ཕ་ཡུལ་འགྲིམ་པའི་རྡོག་སྒྲ་ལ་མཚམས་བཞག། སྒྱུ་རྩལ་བཙལ་བའི་འཚོལ་སྙེག་ལ་མཇུག་བསྡུས་ཏེ། སེམས་ཁ་ནང་འཁོར་དང་བློ་ཁ་གཅིག་བསྡུས་ཤིག་བྱས་ཚེ། ད་ནི་རང་དབང་མེད་པར་མིག་ལ་མཆི་མ། ངག་ལ་སྐྱོ་འདར། སེམས་ལ་འཕུག་པ་ཞིག་མི་ཐུབ་རང་ཐུབ་ཀྱིས་ཡོང་ལ། བརྩེ་བ་འོ་མ་བཞིན་འཇོ་བའི་སྙན་ངག་པ་དང་རྩོམ་པ་པོ། སྒྱུ་རྩལ་པ་དང་གླུ་གཞས་པ་སོགས་ཀྱིས་ཕ་ཡུལ་ལ་བཟུང་བའི་དུང་བ་དང་ཞེ་འདང་དེ་དག་ཀྱང་། ངའི་དྲན་པའི་ངོས་སུ་ཇེ་གསལ་ནས་ཇེ་དྲན་དུ་འགྲོ་བ་ཞིག་རེད་ཨང་། ཕ་ཡུལ་ནི་ཆི་མོ་ཐག་རིང་སོང་རུང་ར། ཕྱིར་ལོག་ས་ཉག་གཅིག་པོ་རེད། ང་མཚོན་རྒྱུ་ན་ཕ་ཡུལ་ཟེར་གོ་ནོ་འདི་རིགས་རྒྱུད་དང་འབྲེལ་བ་ཡོད་པ་ཞིག། ཕ་ཡུལ་ཟེར་གོ་ནོ་འདི་ཆ་ལུགས་དང་འབྲེལ་བ་ཡོད་པ་ཞིག། དེ་མིན་གི་སྐྱེ་འཆི་དང་འབྲེལ་བ་ཡོད་པ་ཞིག། དེ་མོ་ཟིག་ག་ནི་ཕ་ཡུལ་ངོས་འཛིན་གི་ཡོད། ད་ཕ་ཡུལ་དེ་ར་གི་ཤེས་བབ་གི་ཆི་ཟེར་དགོ། ད་ལྟེ་ཁྲག་འཕེལ་ས་ར་ར་གི་མགོ་རིས་འཇོག་ས། དེ་མོ་ཟིག་ག་ངས་ངོས་བཟུང་ཡོད་ཟེར་རྒྱུ། ད་རང་གི་སྐྱིད་དུས་ཐ་སོ་སྐྱིད་ལ་ལེན་ས་ར། སྡུག་དུས་ཐ་སོ་མིག་ཆུ་བཞུར་ས་གི། དེ་མོ་ཟིག་ག་ངས་ངོས་འཛིན་གི་ཡོད། ཕ་ཡུལ་ཟེར་ནོ་འདི་ཨ་མའི་ངོ་གདོང་ལྟ་བུ། ནམ་ཡང་སེམས་ནས་བརྗེད་ཐབས་མེད་ནི་གི་ཞེན་ཆགས་ཟབ་མོ་ཟིག་རེད་བསམ་གི། ཕ་ཡུལ་འདི་ཞི་བདེ་ཟིག་ཞིག་ད་ཟེར་དུས། ཕ་ཡུལ་འདི་ངའི་སེམས་ནང་གང་ཟིག་ཡིན་ད་ཟེར་དུས། ལོག་མི་ཚར་བའི་དཔེ་ཆ་ཆེ་པོ་ཟིག་རེད། ས་གནས་གང་དུ་སོང་ཀྱང་། དེ་ནས་ཕ་མ་དྲན་ན་སེམས་སྐྱིད་པོ་རེད། དེ་ནས་ཕུ་ནུ་དྲན་ན་སེམས་སྐྱིད་པོ་རེད། དེ་ནས་ཕ་ཡུལ་གྱི་རི་ཆུ་རིག་གནས་དྲན་ན་སེམས་སྐྱིད་པོ་རེད། དེ་ནས་ཕ་ཡུལ་གྱི་ད་རྟ་ནོར་ལུག་གསུམ་དྲན་ནའང་སེམས་སྐྱིད་པོ་རེད། དེ་ནས་རྒྱུ་མཚན་དེའི་ཕྱིར་དུ་ངས་གི་ཕ་ཡུལ་དེ་དེ་ནས་སྐྱིད་ཅེས་པའི་ཐ་སྙད་དེ་ད་མཚོན་པ་བྱས་པ་ཡིན། ང་ལ་མཚོན་ན། ཕ་ཡུལ་ཞེས་པ་དེ་རྫོགས་མཐའ་མེད་པའི་དྲན་གདུང་ཞིག་ཡིན། དེའི་རྒྱུ་མཚན་གང་རེད་ཟེར་ན། མཚན་མོར་རྨི་ལམ་ཡོད་ཚད་ཕ་ཡུལ་ཡིན་ཞིང་། ཉིན་དཀར་བསམ་གཞིག་ཡོད་ཚད་ཕ་ཡུལ་གྱི་དྲན་གདུང་ཁོ་ན་ཡིན། ང་ལ་མཚོན་ན། གང་ན་གཡང་ས་ཡོད་ན། དེ་ནི་ངའི་ཕ་ཡུལ་དང་། གང་ན་གཡང་ས་གི་མེ་ཏོག་བཞད་ཡོད་ན། དེ་ནི་ངའི་སེམས་པ་འཁོར་ས་ཡིན། ཕ་ཡུལ་ནི་འབྲི་མི་ཚར་བའི་སྙན་ངག་ཅིག་ཡིན། རྒྱུ་མཚན་ནི་ངའི་ཕ་ཡུལ་ནི་མ་གཞི་ནས་སྙན་ངག་ཅིག་ཡིན། ངའི་སེམས་གཏིང་གི་ཕ་ཡུལ་ཡིན་གྱི་ན། ད་དགུང་ན་སྤྲིན་དཀར་རོ། ས་ན་གངས་དཀར་རོ། ཡུལ་ན་ནོར་དཀར་རོ། དཀར་རོ་འཛོམས་སུ་འཛོམས་པའི་ས་ཆ་འདི་ང་རང་གི་ཕ་ཡུལ་ཡིན།